སློབ་ཚན་25་པ། རང་ཚོད་མི་ཟིན་པའི་རུས་སྦལ། རུས་སྦལ་ཆུང་ཆུང་ཞིག་ཡོད་པ་དེའི་ལྐོག་ཤུན་ཧ་ཅང་ཟབ་མོ་ཡིན། རི་བོང་དང་སྒང་སོགས་དེའི་རྒྱབ་ཏུ་བུད་ཀྱང་སླེབས་མི་ཐུབ་པར་མ་ཟད། ད་དུང་འགུལ་ཐུབ་ཅིང་འགྲོ་ཡང་ཐུབ་པས་རི་བོང་སོགས་ཀྱིས་ཁོ་ལ་སྟོབས་པོ་ཆེ་ཞེས་འབོད། ཁོས་ཀྱང་ང་རྒྱལ་དང་བཅས་ཏེ། ཁྱོད་ཚོ་ངའི་རྒྱབ་ལ་བུད་ཚེ་བྱ་སྤུ་ལྟར་ཡང་བས་ཁུར་རིན་མེད་ཅེས་ཟེར། རི་བོང་གིས། འོ་ན་ཁྱོད་ཀྱིས་ལྗིད་ཚད་ཅི་ཙམ་ཐེག་ཐུབ་ཅེས་དྲིས་པར། རུས་སྦལ་གྱིས་བསམ་བློ་ཞིག་བཏང་སྟེ། བདག་གི་ཕ་མེས་རྣམས་ཀྱིས་རི་བོ་ཁུར་ནས་རྒྱ་མཚོར་ཞུགས་ཟེར་མོད། ངས་ནི་རི་བོ་ཁུར་མི་ཐུབ་ཀྱང་ཁྱོད་ཚོ་ལྟ་བུ་ཁུར་རིན་མེད་ཅེས་ཟེར། ཡང་རི་བོང་གིས། དེས་ན་ཁྱོད་ཀྱིས་གླང་ཆེན་ཐེག་གམ་ཞེས་དྲིས་པར། རུས་སྦལ་གྱིས་དེའི་ལྗིད་ཚད་ལ་ཅི་ཙམ་ཡོད་ཅེས་དྲིས། རི་བོང་གིས་ལྗིད་ཚད་ལ་ཕལ་ཆེར་ཏོན་གཅིག་གཉིས་ཙམ་ཡོད་ཅེས་བཤད། རུས་སྦལ་གྱིས་དེ་མི་ཐེག་པ་ཅི་ཡོད། དེ་ཁྲིད་ནས་ཤོག་ཅེས་བཤད། སྐབས་དེ་ཏག་ཏག་ལ་གླང་ཆེན་ཞིག་ས་དེ་ནས་འགྲོ་བཞིན་ཡོད་ཅིང་། དེས་རུས་སྦལ་གྱིས་རང་ལ་འུར་བསྟོད་བྱེད་པ་ཐོས་ཏེ། ཧ་ཧ་ཧ་ཞེས་ཁྲེལ་དགོད་ཅིག་བྱས་ནས། དེ་ནི་གནའ་དུས་གསར་བ་ཞིག་རེད། ང་ཚོ་གླང་ཆེན་གྱིས་དངོས་པོ་གཞན་ཁུར་བ་ཡིན་མོད། གཞན་ཞིག་གིས་ང་ཚོ་གླང་ཆེན་ཁུར་བ་ཐོས་མ་མྱོང་། དེ་རིང་ངས་སྲོག་ཆགས་ཆུང་ངུ་ཁྱོད་ལ་མཐུ་སྟོབས་ཅི་འདྲ་ཞིག་ཡོད་པར་ལྟའོ་ཞེས་ཟེར། རུས་སྦལ་གྱིས་གླང་ཆེན་ལ་བལྟས་ཚེ། གླང་ཆེན་དེ་ནི་ངོ་མ་རི་བོ་བཞིན་དུ་མཐོ་ཞིང་ཆེ་བར་སྣང་མོད། འོན་ཀྱང་རུས་སྦལ་གྱི་ང་རྒྱལ་ནི་རི་རབ་ལས་ཀྱང་ཆེའོ། རུས་སྦལ་གྱིས། བཟང་གི། ཁྱོད་ངའི་རྒྱབ་ལ་བུད་དང་མཐུ་སྟོབས་སུ་ཆེ་ལྟའོ་ཟེར་ཞིང་། ལུས་པོ་ཕར་འགུལ་ཚུར་འགུལ་བྱས། སུག་བཞི་སར་བཙུགས་ནས་གཏན་ཚུགས་པར་བསྡད། གླང་ཆེན་གྱི་ལག་སུག་གཡས་པ་དེ་ཡར་བཀྱགས་ནས་རུས་སྦལ་གྱི་རྒྱབ་ཏུ་སྤོས་པ་ན། རང་ཚོད་མི་ཟིན་པའི་རུས་སྦལ་དེ་ཤིག་སྒྲ་དང་བཅས་ཏེ་གཅེར་ནས་ལེབ་མོར་སླེབས་སོ། སློབ་ཚན་25་པའི་ཐ་སྙད། ལྐོག་ཤུན། ལྐོག་ཤུན། ལེབ། ལེབ། ཁྲེལ་དགོད། ཁྲེལ་དགོད། འུར་བསྟོད། འུར་བསྟོད། མཐུ་སྟོབས། མཐུ་སྟོབས། རི་རབ། རི་རབ། ཧྲུག། ཧྲུག། ཐེག། ཐེག། གཅེར། གཅེར།